རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2147 བོད་ཟླ་8 པའི་ཚེས་4 དང་ཕྱི་ལོ་2020 ལོ་གི་ཕྱི་ཟླ་9 པའི་ཚེས་21 གཟའ་ཟླ་བ་རེད། VOA ཨ་རིའི་རླུང་འཕྲིན་ཁང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་ང་ཚེ་རིང་སྐྱིད་ཀྱིས་སྙན་སྒྲོན་ཞུ་གི་ཡིན། དྲ་རྒྱའི་བརྒྱུད་ལམ་དུ་བཙན་བྱོལ་བོད་མིའི་འོས་བསྡུ་དང་འབྲེལ་བའི་གོང་ས་མཆོག་གི་བཀའ་ཡིག་རྫུན་མ་ཞིག་འགྲེམས་སྤེལ་བྱེད་བཞིན་པ་དེ་ལ། དགའ་ལྡན་ཕོ་བྲང་གི་ངོས་ནས་བཀའ་ཡིག་རྫུན་མ་ཡིན་པའི་སྐོར་ནས་གསལ་བཤད་དང་ལམ་སྟོན་གནང་སོང་། ཁ་སང་ཚེས་20 ཉིན་ལ་དྲ་ལམ་དུ་སྤེལ་བའི་བཀའ་ཡིག་རྫུན་མ་དེའི་ནང་། བོད་མི་ཚོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ལ་མི་མང་གིས་ཆ་ཤས་བཞེས་རྒྱུ་གལ་ཆེན་པོ་ཡིན་སྐོར་དང་། ལྷག་པར་དུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ད་ལྟའི་བར་རླབས་ཆེན་གྱི་ཕྱག་ལས་གནང་བ་ལ་བཀའ་དྲིན་ཞུས་པ་དང་སྦྲགས། ཕྱི་ལོ་2021 ལོའི་སྲིད་སྐྱོང་དེ་སྲིད་སྐྱོང་བློ་བཟང་སེང་གེ་ཡི་ཕྱག་ལས་མཇུག་སྐྱོང་མཁན་ཞིག་འདེམས་དགོས་པ། རྩོད་གཞི་ཅན་གྱི་མི་འོས་ཁོངས་ནས་ཕྱིར་ཕུད་གཏོང་དགོས་པ་སོགས་བྲིས་ཏེ། གོང་ས་མཆོག་གི་མཚན་དང་ཐམ་ཀ་སོགས་སྦྱར་ཏེ་རྫུན་བཟོ་བྱས་འདུག་དེ་ལ་དེ་རིང་ཚེས་21 ཉིན་དགའ་ལྡན་ཕོ་བྲང་ཡིག་ཚང་གིས་དག་སེལ་གསལ་བསྒྲགས་བསྐྱངས་པའི་ནང་། བཀའ་ཡིག་རྫུན་མ་དེ་བཞིན་གོང་ས་མཆོག་གི་བཀའ་ཡིག་མིན་པར་རྫུན་གཏམ་ཁོ་ན་ཡིན་པ་མ་ཟད། གོང་ས་མཆོག་ལ་མཚན་ཤས་དང་བོད་མིའི་མཐུན་སྒྲིལ་ལ་གནོད་གཞིའི་དམིགས་ཡུལ་ངན་བཅངས་ཡིན་པ་ཤིན་ཏུ་གསལ་བས། སུས་ཀྱང་ཡིད་ཆེས་གནང་དགོས་པ་མེད་པ་དང་། གོང་ས་མཆོག་ནས་ཕྱི་ལོ་2011 ལོར་ཆབ་སྲིད་ཀྱི་ཐུགས་འགན་ཅམ་བཞག་གནང་བ་ནས་བཟུང་། བོད་མིའི་ཆབ་སྲིད་ཀྱི་ལས་རིམ་ནང་ཐེ་བྱུས་གནང་གི་མེད་པ་ཀུན་གྱིས་མཁྱེན་གསལ་དང་། དེ་སྔོན་ཡང་བཀའ་ཡིག་ཕྱག་རྟགས་ལྗགས་རྩོམ་སོགས་རྫུན་བཟོས་ཀྱིས་མང་ཚོགས་ལ་མགོ་སྐོར་གཏོང་ཐབས་བྱེད་མཁན་རེ་ཟུང་བྱུང་ཡོད་ཀྱང་། ད་ལན་ཡང་གནས་ཚུལ་འདི་བྱུང་བ་དང་། འབྱུང་འགྱུར་ཡང་འདི་རིགས་ཡོང་སྲིད་ན། མང་ཚོགས་ནས་སྤྱང་གྲུང་དང་ཚོར་སྣང་སྐྱེན་པོས་ཐུགས་གཟབ་གནང་དགོས་པ་དགོངས་འཇགས་ཞུ་ཞེས་བཀོད་འདུག་དགའ་ལྡན་ཕོ་བྲང་གིས་གསལ་བཤད་དང་ལམ་སྟོན་གནང་བའི་རྗེས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཀྱང་ནད་ཡམས་དང་འབྲེལ་བའི་གསར་འགོད་ལྷན་ཚོགས་ཤིག་འཚོགས་པའི་ཐོག་བཀའ་ཡིག་རྫུན་མ་དེ་བཟོ་མཁན་ལ་ངོ་རྒོལ་ཡོད་པ་དང་། གོང་ས་མཆོག་གི་མཚན་བེད་སྤྱོད་བཏང་བ་ནི་ཆོས་དང་ཆབ་སྲིད་གཉིས་ཀྱི་ཐོག་ནས་ཚབས་ཆེན་རེད་ཅེས་ཐ་ཚིག་བསྒྲགས་སོང་ལ། སུས་བཀྲམ་པ་ཡིན་མིན་ད་ལྟའི་ཆར་ཞིབ་འཇུག་བྱེད་བཞིན་པ་ཡིན་པ་གསུངས་སོང་། ཨ་མེ་རི་ཀའི་ནིའུ་ཡོག་ཏུ་རྟེན་གཞི་བྱས་ཡོད་པའི་བོད་མི་ཞིག་གིས་བོད་མི་ཚོའི་གནས་ཚུལ་རྒྱ་ནག་གཞུང་ལ་རྩིས་སྤྲོད་བྱས་ཏེ། རྒྱ་ནག་གི་གསང་ཉུལ་བའི་ལས་ཀ་བྱེད་བཞིན་པ་གི་འོག་ནས་འཛིན་བཟུང་བྱས་ཡོད་པ་དང་། དེ་རིང་གཟའ་ཟླ་བའི་ཉིན་ལ་ཁྲིམས་བཤེར་བྱེད་བཞིན་པ་རེད་འདུག་ད་ལྟ་རང་གསར་ཁང་ཁག་གིས་གནས་ཚུལ་སྤེལ་བའི་ནང་། ཨ་མེ་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ཉེན་རྟོག་པའི་ལས་ཀ་བྱེད་མཁན་མིང་ལ་པདྨ་དར་རྒྱས་ཅེས་པའི་བོད་མི་ཞིག་གིས། བོད་རིགས་སྤུན་ཟླ་ཚོའི་གནས་ཚུལ་རྒྱ་ནག་གི་གཞུང་ཚབ་ཁང་ལ་མཁོ་སྤྲོད་བྱས་པ་སོགས། རྒྱ་ནག་དམར་ཤོག་གཞུང་གི་གསང་ཉུལ་བ་གི་ལས་ཀ་བྱེད་བཞིན་པ་གི་འོག་ནས་འཛིན་བཟུང་བྱས་ཡོད་པ་དང་། དེ་རིང་གཟའ་ཟླ་བའི་ཉིན་ལ་ནིའུ་ཡོག་གི་སྦུ་རུག་ལིན་ཁྲིམས་ཁང་དུ་ཁྲིམས་བཤེར་བྱེད་བཞིན་པ་རེད་འདུག་བོད་མི་པདྨ་དར་རྒྱས་ནི་ཐོག་མ་ཨ་རིའི་ནང་འབྱོར་བའི་སྐབས་སུ། བོད་མི་ཚོ་ལ་རྒྱ་ནག་གཞུང་གི་སྲིད་བྱུས་འོག་རང་དབང་མེད་པ་གི་ཐོག་ནས་སྐྱབས་བཅོལ་ཞུས་ཡོད་པ་དང་། དེའི་རྗེས་མི་སེར་ཆགས་པའི་རྗེས་སུ་ནིའུ་ཡོག་གྲོང་ཁྱེར་གྱི་ཉེན་རྟོག་པའི་ལས་ཀ་བྱེད་བཞིན་པ་དང་། དམིགས་བསལ་གྱིས་བོད་མི་ཚོ་འདུས་སྡོད་བྱེད་སའི་ཁུན་སི་ས་གནས་སུ་ཉེན་རྟོག་པའི་ལས་ཀ་བྱེད་བཞིན་པ་རེད། ཨ་མེ་རི་ཀའི་ཁྲིམས་ཁང་ཞིག་གིས་བཀའ་རྒྱ་ཕེབས་པ་ལྟར། ཨ་མེ་རི་ཀ་གི་ནང་དུ་རྒྱ་ནག་གིས་བཟོས་པའི་སྐད་འཕྲིན་སྒོ་རྒྱག་རྒྱུའི་གནས་སྐབས་ཕྱིར་འགྱངས་བྱས་འདུག་རྒྱ་ནག་གིས་བཟོས་པའི་སྐད་འཕྲིན་གྱིས་ཨ་མེ་རི་ཀ་གི་བདེ་འཇགས་ལ་གནོད་པ་ཡོད་པའི་ངོས་འཛིན་གྱི་ཐོག་ནས། ཨ་རིའི་སྲིད་འཛིན་ཁྲི་རམ་འཛིན་སྐྱོང་སྲིད་གཞུང་གི་ངོས་ནས་མདང་དགོང་སྟེ་གཟའ་ཉི་མའི་མཚན་གུང་ནས་ཨ་རིའི་ནང་སྐད་འཕྲིན་སྒོ་རྒྱག་རྒྱུ་དེ། ཨ་རིའི་ཁ་པར་སོགས་སུ་སྐད་འཕྲིན་ནུས་མེད་བཟོ་རྒྱུའི་ཐག་གཅོད་བྱུང་ན་ཡང་། ཨ་མེ་རི་ཀའི་དབུས་ཁྱབ་ཁོངས་ཀྱི་སན་ཧྥ་རན་སིས་ཀོ་ཡི་ཁྲིམས་ཁང་གིས་སྐད་འཕྲིན་བཀག་སྡོམ་བྱས་པ་ནི། ཨ་རིའི་རྩ་འཛིན་དེ་གཏམ་བརྗོད་རང་དབང་དང་འགལ་ཡོད་པས། སྐད་འཕྲིན་བཀག་སྡོམ་གནས་སྐབས་ཕྱིར་འགྱངས་བྱ་དགོས་པའི་བཀའ་རྒྱ་ཕེབས་ཡོད་པ་རེད། འདི་ནི་ཨ་རིའི་ནང་དུ་སྐད་འཕྲིན་བེད་སྤྱོད་གཏོང་མཁན་དང་ཨ་རིའི་ནང་གི་རྒྱ་རིགས་ཁྲིམས་རྩོད་པ་ཚོས་ཞུ་གཏུག་བྱས་པ་ཞིག་ཡིན་འདུག་ཡིན་ན་ཡང་ཁྲིམས་ཁང་འདི་ཡིས་འདི་ནི་རྒྱ་ནག་གི་སྐད་འཕྲིན་བཟོ་ཚོང་ཁང་ཐེང་ཞུན་འམ་ཁྲེ་སན་ཁྲི་བརྡ་འཕྲིན་བཟོ་ལས་ཁང་དང་འབྲེལ་བ་མེད་པ་བརྗོད་ཡོད་པ་རེད། གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་གནས་ཚུལ་རྒྱ་ནག་གཞུང་ལ་མཁོ་སྤྲོད་བྱས་པ་ལ་སོགས་པའི་དོགས་གཞིའི་འོག་རྒྱ་གར་ནས་རྒྱ་ནག་གི་གསང་ཉུལ་བ་ཞིག་འཛིན་བཟུང་བྱས་པ་དེ་དང་འབྲེལ་བ་ཡོད་པ་གི་དོགས་ཡོད་མི་སྣ་གཞན་གཉིས་ཀྱང་འཛིན་བཟུང་བྱས་འདུག་རྒྱ་གར་གྱི་The Times of India དང་Hindustan Times ལ་སོགས་པའི་གནས་ཚུལ་སྤེལ་བའི་ནང་། རྒྱ་གར་རྒྱལ་ས་ལྡི་ལི་ཡི་ཉེན་རྟོག་པས་རྒྱ་གར་བ་ར་ཇིབ་ཤར་མ་ཟེར་བ་འཛིན་བཟུང་འདྲི་རྩད་བྱས་པའི་རྗེས། ཁོས་རྒྱ་ནག་གཞུང་ལ་རྒྱ་གར་གྱི་དམག་དོན་དང་རྒྱལ་སྲུང་གི་སྐོར། བོད་མིའི་དབུ་ཁྲིད་གོང་ས་ཏཱ་ལའི་བླ་མ་བཅས་ཀྱི་གསང་བའི་གནས་ཚུལ་རྒྱ་ནག་གཞུང་ལ་མཁོ་སྤྲོད་བྱས་པའི་ལོ་གཅིག་དང་ཕྱེད་ཀ་གི་རིང་ལ། རྒྱ་གར་སྒོར་མོ་ས་ཡ་3ནས་4 བར་རག་ཡོད་པ་དང་། གནས་ཚུལ་རེ་ལ་ཨ་སྒོར་500 རེ་སྤྲོད་བཞིན་པ་བཤད་འདུག་རྒྱ་གར་བ་ར་ཇིབ་ཤར་མ་ནི་རང་དབང་གི་གསར་འགོད་པ་ཞིག་ཡིན་པ་དང་། རྒྱ་ནག་གཞུང་གི་མགྲིན་ཚབ་པར་བརྩི་བའི་གོ་ལའི་དུས་བབ་བམ་Global Times གི་སྒང་ལ་གནས་ཚུལ་སྤེལ་མྱོང་འདུག་དེ་བཞིན་ལྡི་ལི་དུ་ཡོད་པའི་རྒྱ་རིགས་བུད་མེད་ཆིན་ཧྲི་དང་པ་ལོ་ཤི་ཡ་སར་ཟེར་བ་གཉིས་ཀྱིས་ཁོའི་གསང་ཉུལ་ལས་དོན་ལ་གཞོགས་འདེགས་བྱེད་མཁན་གྱི་དོགས་གཞིའི་འོག་འཛིན་བཟུང་བྱས་འདུག་དེ་རིང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཀྱང་རྒྱ་གར་བ་ར་ཇིབ་ཤར་མ་ཡིས་གོང་ས་མཆོག་དང་བོད་དོན་གྱི་ཐོག་ལ་དངོས་ཡོད་མ་ཡིན་པའི་གསར་འགྱུར་གསུམ་སྤེལ་མྱོང་བ་གསལ་བཤད་གནང་སོང་། ཨ་མེ་རི་ཀའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་འདས་གྲོངས་སུ་སོང་བ་དང་། སྲིད་འཛིན་ཁྲི་རམ་གྱིས་ཁྲིམས་དཔོན་གསར་བ་ལ་བུད་མེད་ཅིག་འོས་མི་ལ་མཚན་འདོན་བྱ་རྒྱུ་ཡིན་པ་བརྗོད་འདུག་གཟའ་པ་སངས་ཉིན་ལ་འདས་གྲོངས་སོང་བའི་ཨ་རིའི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་ལྕམ་རུཐ་བྷེ་དར་གྷིན་སི་པཱ་ཡི་ཚབ་ལ་སྲིད་འཛིན་ཁྲི་རམ་གྱིས་གཟའ་འཁོར་འདིའི་ནང་ཚུད་ལ་བུད་མེད་ཅིག་ཁྲིམས་དཔོན་འོས་མིའི་མཚན་འདོན་གནང་རྒྱུ་བརྗོད་པ་དེ་ལ། དམངས་གཙོ་ཚོགས་པའི་ངོས་ནས་ཨ་མེ་རི་ཀ་གི་ནང་གི་སྲིད་འཛིན་འོས་བསྡུ་མཇུག་སྒྲིལ་བ་གི་རྗེས་སུ་གཞི་ནས་ཁྲིམས་དཔོན་གསར་བ་འདེམས་དགོས་པར་བརྗོད་བཞིན་པ་དང་། ཁྲིམས་དཔོན་འདས་པོ་རུཐ་གྷིན་སི་པཱ་ནི་གུ་ཡངས་རིང་ལུགས་ཅན་གྱི་མིག་དཔེར་འཛིན་འོས་པ་ཞིག་ཡིན་ན་ཡང་། སྲིད་འཛིན་ཁྲི་རམ་དང་སྤྱི་མཐུན་ཚོགས་པས་རྙིང་ཞེན་རིང་ལུགས་ཀྱི་གདན་ཐོབ་འོས་མི་ཞིག་མཚན་འདོན་བྱ་སྲིད་པར་སྐྱོན་བརྗོད་བྱེད་བཞིན་འདུག་རྒྱ་ནག་གཞུང་གིས་ཐའེ་ཝན་གཞུང་མང་གཉིས་ལ་དམག་གི་དྲག་ཤུགས་ངོམ་ནས་བསྐྱར་དུ་འཇིགས་སྣང་སྐུལ་བཞིན་པ་རེད་འདུག་གཟའ་པ་སངས་ཉིན་ལ་རྒྱ་ནག་གཞུང་གིས་དམག་གི་གནམ་གྲུ་18 ཐའེ་ཝན་གྱི་མཁའ་དབྱིངས་སུ་བཏང་བ་དང་། གཟའ་སྤེན་པའི་ཉིན་ལ་བསྐྱར་དུ་དམག་གི་གནམ་གྲུ་19 བཏང་ཡོད་པ་རེད། དེ་ལ་ཐའེ་ཝན་རྒྱལ་སྲུང་ལྷན་ཁང་གིས་ཐའེ་ཝན་ལ་རང་སྲུང་གི་ཕར་རྒོལ་བྱ་རྒྱུའི་ཐོབ་ཐང་ཡོད་པ་བརྗོད་འདུག་ཐའེ་ཝན་སྲིད་འཛིན་ལྕམ་ཚའེ་ཡི་ཝིན་གྱིས་རྒྱ་ནག་གིས་མཚོ་བཟུང་སྟེ་འཁྲུག་རྩོད་ཀྱི་མནའ་འབྲེལ་མཚམས་འཇོག་བྱ་དགོས་པ་བརྗོད་འདུག་ འདི་ནི་ཚེས་17གི་ཉིན་ལ་ཨ་རིའི་གྲོས་ཚོགས་སུ་ཧིན་རྡུ་རྒྱ་མཚོའི་མངའ་ཁུལ་གྱི་རྒྱ་ནག་གི་བྱ་སྤྱོད་ལ་རྒོལ་བའི་འཐབ་ཇུས་ཐད་ལ་ཉན་ཞིབ་ཅིག་ཚོགས་པ་དེའི་ཐོག་ལ། ཨ་རིའི་ཕྱི་སྲིད་ལྷན་ཁང་གི་གནད་ཡོད་མི་སྣ་གསུམ་གྱིས་རྒྱ་ནག་གིས་ཐའེ་ཝན་ལ་དྲག་ཤུགས་དང་གནོན་ཤུགས་སྤྲོད་བཞིན་པ་ལ་ལན་འདེབས་པར། ཨ་མེ་རི་ཀས་ངེས་པར་དུ་རྒྱལ་སྤྱིའི་སྤྱི་ཚོགས་སུ་ཐའེ་ཝན་གྱི་ཕྱི་འབྲེལ་ནུས་པ་རྒྱ་སྐྱེད་གཏོང་བ་ལ་རྒྱབ་སྐྱོར་བྱ་དགོས་པའི་དགོངས་ཚུལ་བཏོན་པ་དེའི་རྗེས་སུ་བྱུང་བ་རེད་འདུག། ཨ་མེ་རི་ཀའི་ཕྱི་སྲིད་དྲུང་ཆེ་ཡིས་རྒྱ་ནག་གཞུང་གིས་ཆོས་དད་རང་དབང་ལ་རྡོག་རོལ་གཏོང་བཞིན་པ་གི་སྐོར་ནས་བསྐྱར་དུ་སྐྱོན་བརྗོད་གནང་འདུག། ཨ་རིའི་ཕྱི་སྲིད་དྲུང་ཆེ་མེག་ཕེན་པོ་མཆོག་གིས་ཆོས་དད་རང་དབང་སྐོར་གྱི་གཏམ་བཤད་རྩོམ་ཡིག་དང་གཟའ་པ་སངས་ཉིན་ལ་ཨ་རིའི་ཧྥོག་སི་གསར་ཁང་ནས་ཆོས་ལུགས་དང་འབྲེལ་བའི་བཅར་འདྲི་བྱས་པ། གཞན་ཡང་དེ་རིང་གཟའ་ཟླ་བའི་ཉིན་ལ་ཊུའི་ཊར་དྲ་ཚིགས་བཅས་སུ་དགོངས་ཚུལ་གསུངས་པའི་ནང་། རྒྱ་ནག་དམར་ཤོག་གཞུང་ནི་ཆོས་དད་རང་དབང་ལ་རྡོག་རོལ་གཏོང་མཁན་ཚབས་ཆེ་ཤོས་དེ་ཡིན་པ་ཁ་ཆེ་ཡུ་གུར་བ་དཔེ་མཚོན་དུ་དྲངས་ཡོད་པ་དང་། རྒྱ་ནག་ཏུ་ཡེ་ཤུའི་རྗེས་འཇུག་པ་ཚོ་ལ་ཚོད་འཛིན་དང་དྲག་གནོན་བྱུང་གི་ཡོད་པ་ལ་མ་བརྟེན་པར། རྒྱ་ནག་གཞུང་དང་ཡེ་ཤུའི་གདན་ས་ཝ་ཊི་ཀན་བར་དུ་རྒྱ་ནག་ནང་གི་ཡེ་ཤུའི་རྗེས་འཇུག་པའི་ཐད་ལ་གྲོས་ཆོད་བཞག་པར་སྐྱོན་བརྗོད་བྱས་འདུག། ཡང་རྒྱ་ནག་གིས་འདས་པའི་ལོ་ངོ་བཅུ་ཕྲག་ཁ་ཤས་ལ་ཆོས་ལུགས་དད་མོས་ཐད་ལ་དམག་འཐབ་བྱས་ཏེ་མི་མང་པོ་ཞིག་ལ་དཀའ་སྡུག་ཚད་མེད་བཟོས་ཡོད་ན་ཡང་། ཨ་རིའི་སྲིད་འཛིན་ཁྲི་རམ་འཛིན་སྐྱོང་སྲིད་གཞུང་གི་ངོས་ནས་གཞི་ནས་གནད་དོན་འདི་ཛ་དྲག་ལ་བརྩི་བཞིན་པ་སོགས་བརྗོད་འདུག། ཐེངས་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།